ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། ཁྱེད་རྣམ་པ་ཤེས་བྱའི་གི་སྡེ་ཚན་འདི་ལ་ཕེབས་པ་ལ་དགའ་བསུ་ཞུ་གི་ཡོད། ད་དེ་རིང་ངེད་ཀྱི་མདུན་ནས་མ་ཁྱེད་རྣམ་པ་ཚོ་ལ་ག་རེ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར་ན། དེ་སྔོན་ངེད་ཀྱིས་དེ་ནས་ཨོ་རི་ས་གི་གནས་སྐོར་གྱི་བརྙན་ཐུང་ཁ་ཤས་ཅིག་བཟོས་པ་ཡིན། བརྙན་ཐུང་དེ་ཡི་ཀ་མེན་གྱི་ཐོག་ལ་མཆན་གྱི་ཐོག་ལ་ག་རེ་བཀོད་གནང་འདུག་ཟེར་ན། ཨོ་རི་ས་འདི་ལ་དེ་ནས་ནང་པའི་གི་གནས་རྩ་ཆེན་པོ་ག་རེ་ཡོད་མེད་དང་། གནས་སྐོར་ཕྱིན་པ་ཡིན་ན་དེ་ནས་ས་ཆ་ཐག་ཉེ་རིང་ག་འདྲས་འདྲ་བོ་ཡིན་མིན། ས་ཆ་ག་འདྲས་འདྲ་བོ་ཡིན་མིན། དུས་ཚོད་ག་ཚོད་འགོར་གྱི་ཡོད་མེད་ཀྱི་སྐོར་ལ་བཤད་རོགས་བྱེད་ལབ་ནས་ཀ་མེན་གྱི་ཐོག་ལ་བཀོད་གནང་འདུག་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་དེ་རིང་ངེད་ཀྱི་མདུན་ནས་མ་ལེ་ཚན་རྣམ་པ་གཉིས་ཀྱི་ཐོག་ལ། ཐོག་མར་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་ག་རེ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར་ན། ཨོ་རི་ས་འདི་ཉིད་ནང་པའི་གི་ཆོས་དང་འབྲེལ་བ་ག་འདྲས་ཆགས་པ་ཡིན་མིན། ཨོ་རི་ས་འདི་ལ་སངས་རྒྱས་ཀྱི་བསྟན་པ་ནང་པའི་གི་བསྟན་པ་འདི་ཉིད་ཐོག་མར་ག་འདྲས་དར་བ་ཡིན་མིན་དང་། དེ་ནས་དེ་ལ་གསང་སྔགས་ཀྱི་ཆོས་འདི་ཉིད་དར་ཚུལ་དང་ནུབ་ཚུལ་ག་འདྲས་འདྲ་བོ་ཡིན་མིན་གྱི་སྐོར་ལ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ལེ་ཚན་རྗེས་མ་འདི་ལ་དེ་ནས་ཨོ་རི་ས་ལ་གལ་སྲིད་གནས་སྐོར་ཕྱིན་པ་ཡིན་ན། གནས་དེ་ཚོ་ག་བ་ག་བ་ལ་མཇལ་ཡས་ཡོད་མེད་དང་། ས་ཆ་ཐག་ཉེ་རིང་དང་དུས་ཚོད་རིང་ཐུང་ག་འདྲས་འགོར་གྱི་ཡོད་མེད་དང་། དེའི་སྐོར་ལ་ཁྱེད་རྣམ་པ་ཚོ་ལ་གོ་བདེ་བོ་སྟབས་བདེ་བོ་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། སྤྱིར་བཏང་ཨོ་རི་ས་གི་ས་ཆ་འདི་ལ་བསམ་བློ་བཏང་སོང་བ་ཡིན་ན། བདག་ཅག་གི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་སྐུ་ཚེ་གང་པོ་གི་རིང་ལ་ཐེངས་གཅིག་ཀྱང་ཕེབས་མྱོང་ཡོད་མ་རེད། ཕེབས་ཡོད་མ་རེད་དེ། ཡིན་ན་ཡང་ནང་པའི་གི་ཆོས་འདི་ཉིད་སངས་རྒྱས་ཀྱི་བསྟན་པ་འདི་ཉིད་དར་སྤེལ་ཤུགས་ཆེ་ཤོས་འགྲོ་ས་གི་ས་ཆ་གཅིག་གནས་གཅིག་ཆགས་བསྡད་ཀྱི་ཡོད་རེད། ཕྱིས་སུ་གསང་སྔགས་ཀྱི་བསྟན་པ་འདི་ཉིད་དར་སྤེལ་ཤུགས་ཆེ་ཤོས་འགྲོ་ས་གི་བསྟི་གནས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟེ་བ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་མ་ཟད་སངས་རྒྱས་ཤཱཀྱ་ཐུབ་པ་ཁོང་གི་སློབ་མ་དང་ཤོས་རྣམ་པ་གཉིས་བྱུང་ཡོད་རེད། དེ་གཉིས་ཡང་དེ་ནས་ཨོ་རི་ས་ནས་ཆགས་བསྡད་ཀྱི་ཡོད་རེད། ད་སངས་རྒྱས་ཁོང་གི་སློབ་མ་དང་པོ་གཉིས་དེ་སུ་རེད་ཞུས་པ་ཡིན་ན། ཏ་པ་སུ་དང་བ་ལི་ཀ་རྣམ་པ་གཉིས་ཆགས་བསྡད་ཀྱི་ཡོད་རེད། ཏ་པ་སུ་དང་བ་ལི་ཀ་ཁོང་རྣམ་པ་གཉིས་ཨོ་རི་ས་གི་ཚོང་དཔོན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཉིན་ཞིག་ཏ་པ་སུ་དང་བ་ལི་ཀ་ཁོང་རྣམ་པ་གཉིས་ཚོང་གི་ཆེད་དུ་ཨོ་རི་ས་ནས་བི་ཧར་གྱི་ཕྱོགས་སུ་སླེབས་པ་རེད། བི་ཧར་གྱི་ཕྱོགས་སུ་སླེབས་ནས་བུདྡྷ་ག་ཡ་གཡས་གཡོན་དུ་ལ་རྡོ་རྗེ་གདན་གཡས་གཡོན་དུ་ལ་སངས་རྒྱས་ཤཱཀྱ་ཐུབ་པ་ཐོག་མར་མཇལ་བ་རེད། མཇལ་ནས་ག་རེ་ཕུལ་བ་རེད་ཟེར་ན། འབྲས་དང་སྦྲང་རྩི་ཡར་ཕུལ་བ་རེད། ཕུལ་ནས་ག་རེ་ཞུས་པ་རེད་ཟེར་ན། ང་ཚོ་ལ་ཆོས་ཅིག་གསུང་རོགས་བྱེད། ཆོས་ཅིག་གནང་རོགས་བྱེད་ལབ་ནས་ཡར་ཞུས་ཡོང་དུས་སྐབས་སུ། སངས་རྒྱས་ཤཱཀྱ་ཐུབ་པ་ཁོང་གིས་ཐུགས་བརྩེ་བ་ཆེན་པོའི་གི་སྒོ་ནས་སྐྱབས་འགྲོ་གི་ཆོས་འདི་ཉིད། སྐྱབས་འགྲོ་གི་སྡོམ་པ་འདི་ཉིད་ཐོག་མར་ཁོང་རྣམ་པ་གཉིས་ལ་གསུངས་པ་རེད། དེ་ནས་ཁོང་རྣམ་པ་གཉིས་ཀྱིས་སླར་ཡང་ག་རེ་ཞུས་པ་རེད་ཟེར་ན། མ་འོངས་པ་ལ་དྲན་རྟེན་གྱི་ཆེད་དུ། མཆོད་པའི་རྟེན་གྱི་ཆེད་དུ་ཅིག་གནང་རོགས་བྱེད་ལབ་ནས་ཡར་ཞུས་ཡོང་དུས་སྐབས་སུ། སངས་རྒྱས་ཤཱཀྱ་ཐུབ་པ་ཁོང་གིས་ཐུགས་བརྩེ་བ་ཆེན་པོའི་གི་སྒོ་ནས། ཁོང་གི་དབུ་ནས་མར་དབུ་སྐྲ་རྐང་བརྒྱད་བཀོག་ནས་ཁོང་རྣམ་པ་གཉིས་ལ་གནང་བ་རེད། དེ་ནས་ཁོང་རྣམ་པ་གཉིས་ཀྱིས་དབུ་སྐྲ་འདི་ཉིད་བསྣམས་ནས་ཨོ་རི་ས་གི་ཕྱོགས་སུ་སླེབས་པ་རེད། སླེབས་ནས་དབུ་སྐྲ་འདི་ཉིད་གཟུངས་གཞུག་གི་ཚུལ་དུ་བྱས་ནས་མཆོད་རྟེན་བཞེངས་པ་རེད། ཡང་ལོ་རྒྱུས་སྨྲ་བ་ཁ་ཤས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ཁོང་རྣམ་པ་གཉིས་དབུ་སྐྲ་འདི་ཉིད་ཁྱེར་ནས་ཤྲི་ལང་ཀ་གི་ཕྱོགས་སུ་སླེབས་པ་རེད། ཤྲི་ལང་ཀ་གི་ཕྱོགས་སུ་སླེབས་ནས། དེ་ནས་དབུ་སྐྲ་འདི་ཉིད་གཟུངས་གཞུག་གི་ཚུལ་དུ་བྱས་ནས་མཆོད་རྟེན་ཅིག་བཞེངས་པ་རེད། མཆོད་རྟེན་འདི་ཉིད་ད་མཆོད་རྟེན་ནང་ལོགས་ནས་སྔ་ཤོས་དང་དང་ཤོས་ཆགས་ཀྱི་ཡོད་རེད་ལབ་ནས་དེ་འདྲས་ཡང་འདོད་མཁན་ཡོད་རེད། ཡང་ཁ་ཤས་འབར་མ་གི་ཕྱོགས་སུ་སླེབས་ནས། འབར་མ་གི་ཕྱོགས་སུ་དེ་ནས་དབུ་སྐྲ་འདི་ཉིད་གཟུངས་གཞུག་གི་ཚུལ་དུ་བྱས་ནས་མཆོད་རྟེན་བཞེངས་པ་རེད་ལབ་ནས་དེ་འདྲས་ཡང་འདོད་མཁན་ཡོད་རེད། ད་ལོ་རྒྱུས་ཀྱི་ཐོག་ལ་དེ་ལ་ཡང་འདོད་ཚུལ་མ་འདྲ་བ་ཁ་ཤས་ཅིག་སླེབས་བསྡད་ཀྱི་ཡོད་རེད། ཨོ་རི་ས་ལ་ནང་ཆོས་དར་ཚུལ་ལ་བསམ་བློ་བཏང་སོང་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཁོང་ཞལ་བཞུགས་པའི་སྐབས་སུ་ནང་ཆོས་དེ་ཙམ་དར་ཡོད་མ་རེད། ནང་ཆོས་དར་ཁྱབ་ཤུགས་ཆེ་ཤོས་དེ་ག་དུས་ཕྱིན་པ་རེད་ཟེར་ན། རྒྱལ་པོ་ཨ་ཤོ་ཀ་གི་སྐབས་སུ་ཧ་ཅང་གི་དར་ཁྱབ་ཤུགས་ཆེན་པོ་འགྲོ་བ་རེད། རྒྱལ་པོ་ཨ་ཤོ་ཀ་ཁོང་གིས་ཨོ་རི་ས་གི་རྒྱལ་པོ་ཀ་ལིང་ག་གི་རྒྱལ་པོ་དང་དམག་བརྒྱབ་ཡོང་དུས་སྐབས་སུ་མི་འབུམ་གཅིག་ལྷག་གྲོངས་པ་ལ་བརྟེན་ནས། ཁོང་ཧ་ཅང་གི་སྐྱོ་བ་ཤུགས་ཆེན་པོ་སྐྱེས་ནས་ངེས་འབྱུང་དྲག་པོ་ཅིག་སྐྱེས་ནས་ནང་པའི་ཆོས་སྐོར་ལ་ཡར་ཞུགས་པ་རེད། ནང་པ་ཆགས་པ་རེད། དེ་ནས་ཁོང་གིས་ཨོ་རི་ས་ཙམ་མ་ཟད་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་དང་རྒྱ་གར་ཤར་ཕྱོགས་དང་བྱང་ཕྱོགས་དང་ནུབ་ཕྱོགས་དང་འབར་མ་དང་ཤྲི་ལང་ཀ་དང་ནེ་པཱལ། རྒྱལ་ཁབ་མང་པོ་ཅིག་ལ་ས་ཆ་མང་པོ་ཅིག་ལ་དེ་ནས་མཆོད་རྟེན་མང་པོ་ཅིག་བཞེངས་ཡོད་པ་རེད། ལྷ་ཁང་མང་པོ་ཅིག་བཞེངས་ཡོད་པ་རེད། དགོན་པ་དང་མཐོ་སློབ་མང་པོ་ཅིག་བཞེངས་ཡོད་པ་མ་ཟད། ནང་པའི་གི་ཆོས་ཞི་བདེ་འདི་ཉིད་ཧ་ཅང་གི་དར་ཁྱབ་ཤུགས་ཆེན་པོ་ཅིག་གནང་བ་རེད། དམིགས་བསལ་གྱི་རྒྱལ་པོ་ཨ་ཤོ་ཀ་ཁོང་གིས་ཆོས་རྒྱལ་མྱ་ངན་མེད་ཁོང་གིས་དེ་ནས་རྒྱ་གར་དང་པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་དང་ནེ་པཱལ་དང་འབར་མ་དང་ཤྲི་ལང་ཀ། ད་རྒྱ་གར་གྱི་ཤར་ལྷོ་ནུབ་བྱང་ས་ཆ་མང་པོ་ཅིག་ལ་ཁྱོན་བསྡོམས་ཁོང་གིས་མཆོད་རྟེན་ག་ཚོད་བཞེངས་ཡོད་རེད་ཟེར་ན། ཆོས་ཀྱི་ཕུང་པོ་84000་དང་གཅིག་པ་བྱས་ནས་ཁོང་གིས་དེ་ནས་མཆོད་རྟེན་ཡང་84000་བཞེངས་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་དེ་རིང་ཁ་སང་དེ་ནས་ས་ཆ་ག་བ་ལ་སྔོག་བཤེར་བྱས་པ་ཡིན་ན་ཡང་འདྲ། ཁ་ཆེ་གི་ལུང་པ་ལ་ཡིན་ན་ཡང་འདྲ། རྒྱ་གར་ལུང་པ་ཡིན་ན་ཡང་འདྲ། བལ་ཡུལ་ལ་ཡིན་ན་ཡང་འདྲ། འབར་མ་ཤྲི་ལང་ཀ་ག་བ་ལ་ཡིན་ན་ཡང་འདྲ། དེ་ནས་མཆོད་རྟེན་མང་པོ་ཅིག་མཇལ་ཡ་ཡོད་པ་རེད། དེ་ཚོའི་མཆོད་རྟེན་མང་ཆེ་བ་ཅིག་དེ་ནས་རྒྱལ་པོ་ཨ་ཤོ་ཀ་ཁོང་གིས་བཞེངས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱལ་པོ་ཨ་ཤོ་ཀ་ཁོང་གི་སྐབས་སུ་ཨོ་རི་ས་ཡི་ས་ཆ་འདི་ལ་མདོ་སྔགས་གཉིས་ཀྱི་ནང་ལོགས་ནས་མདོ་ཡི་ཆོས་འདི་ཧ་ཅང་གི་དར་ཁྱབ་ཤུགས་ཆེན་པོ་ཕྱིན་པ་རེད། སྔགས་ཀྱི་ཆོས་འདི་དེ་ཙམ་དར་ཡོད་མ་རེད། སྔགས་ཀྱི་ཆོས་འདི་ག་དུས་དར་བ་རེད་ཞུས་པ་ཡིན་ན། དུས་རབས་8པ་ནས་10པ་ཡི་བར་དུ་ཧ་ཅང་གི་དར་ཁྱབ་ཤུགས་ཆེན་པོ་ཕྱིན་པ་རེད། དེ་དུས་སྐབས་སུ་དེ་ནས་ཨོ་རི་ས་གི་རྒྱལ་པོ་བྷུ་མ་ཀ་ར་གི་རྒྱལ་རྒྱུད་འདི་ཉིད་ཆགས་བསྡད་ཀྱི་ཡོད་རེད། ཀ་ར་ཌའི་ནེ་སི་ཊི་འདི་ཉིད་ཆགས་བསྡད་ཀྱི་ཡོད་རེད། བྷུ་མ་ཀ་ར་གི་རྒྱལ་རྒྱུད་འདི་ཉིད། ཀ་ར་རྒྱལ་རྒྱུད་འདི་ཉིད་ནང་པ་ཡིན་པ་སོང་ཙང་དེའི་སྐབས་སུ་དེ་ནས་གྲུབ་ཐོབ་84་ཡི་ནང་ལོགས་ནས་གྲུབ་ཐོབ་མང་ཆེ་བ་ཅིག་ཨོ་རི་ས་ལ་འཁྲུངས་པ་མ་ཟད་གྲུབ་ཐོབ་མང་ཆེ་བ་ཅིག་དེ་ནས་ཨོ་རི་ས་ལ་བསླབ་པ་སློབ་གཉེར་གནང་བ་ཐོས་བསམ་སྒོམ་གསུམ་གནང་བ་བཞུགས་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་དུས་རབས་བརྒྱད་པ་དང་10་པ་ཡི་བར་དུ་རེད་བ། ཨོ་རི་ས་ཡི་ས་ཆ་འདི་ལ་གསང་སྔགས་ཀྱི་ཆོས་འདི་ཧ་ཅང་གི་དར་ཁྱབ་ཤུགས་ཆེན་པོ་ཅིག་ཕྱིན་པ་རེད། ད་དེ་འདྲས་ཀྱི་ནང་པའི་གི་ཆོས་དར་ས་དེ་ཉིད་རེད་བ། མདོ་སྔགས་གཉིས་ཀྱི་བསྟན་པ་དེ་ཉིད་མདོ་སྔགས་གཉིས་ཀྱི་ཆོས་འདི་ཉིད་ཧ་ཅང་གི་དར་ཁྱབ་ཤུགས་ཆེན་པོ་གི་འགྲོ་ས་གནས་ཨོ་རི་ས་འདི་ལ་ནང་པའི་གི་བསྟན་པ་འདི་ཉིད་ནང་པའི་གི་ཆོས་འདི་ཉིད་ག་འདྲས་ནུབ་པ་རེད། ག་དུས་ནས་ནུབ་ཡས་འགོ་བཙུགས་པ་རེད་ཞུས་པ་ཡིན་ན་དུས་རབས་10་པ་གི་རྗེས་ལ་ནུབ་ཡས་འགོ་བཙུགས་པ་རེད། དུས་རབས་10་པ་གི་རྗེས་ལ་དེ་ནས་ཨོ་རི་ས་ལ་མངའ་དབང་བསྒྱུར་མཁན་རྒྱལ་པོ་འདི་སོ་མ་ཝམ་ཤི་གི་རྒྱལ་རྒྱུད་འདི་ཉིད་ཆགས་བསྡད་ཀྱི་ཡོད་རེད། སོ་མ་ཝམ་ཤི་གི་རྒྱལ་རྒྱུད་འདི་ཉིད་ཧིན་དུ་གི་ཆོས་བྱེད་མཁན་ཅིག་ཡིན་པ་སོང་ཙང་དམིགས་བསལ་གྱི་ཧིན་དུ་གི་ཆོས་ནང་ལོགས་ནས་ད་ཤེ་ཝི་ཛམ་དང་བིཤ་ནུ་ཝི་ཛམ་དང་བྲ་མ་ནི་ཛམ་ལབ་ནས་མང་པོ་ཅིག་ཡོད་པ་ལ་བརྟེན་ནས་དེའི་ནང་ལོགས་ནས་ཤེ་ཝི་ཛམ་འདི་ཉིད་ཧ་ཅང་གི་དར་སྤེལ་ཤུགས་ཆེན་པོ་བཏང་བ་རེད། དེ་དུས་ནས་བཟུང་དེ་ནས་ནང་པའི་གི་ཆོས་འདི་ཉིད་མདོ་སྔགས་གཉིས་ཀྱི་ཆོས་འདི་ཉིད་ཉམས་ཡས་འགོ་བཙུགས་པ་རེད། ད་ཨོ་རི་ས་ཡི་ས་ཆ་འདི་ལ་རེད་བ། ནང་པའི་གི་ཆོས་འདི་ཉིད་མདོ་སྔགས་གཉིས་ཀྱི་ཆོས་འདི་ཉིད་རྩ་ནས་མཐོང་ཡས་མེད་རྒྱུ་བ་རེད་བ། རྩ་ནས་མཇལ་ཡས་མེད་རྒྱུ་བ། རྩ་བ་ནས་ཁོ་རང་མེད་པ་ག་དུས་ཆགས་པ་རེད་ཟེར་ན་དུས་རབས་13་གྱི་སྐབས་སུ་མེད་པ་ཆགས་པ་རེད། དུས་རབས་13་གྱི་རྗེས་ལ་ད་ཨོ་རི་ས་གི་ས་ཆ་འདི་ལ་ནང་པའི་ཆོས་འདི་ཉིད་ནང་པའི་གི་བསྟན་པ་འདི་ཉིད་རེད་བ། ད་དགོན་པ་མཆོད་རྟེན་ལྷ་ཁང་ད་དམིགས་བསལ་གྱི་ཆོས་བྱེད་མཁན་རྩ་ནས་མཇལ་ཡས་མེད་རྒྱུ་བ་རེད་བ། ད་མཐོང་ཡས་མེད་རྒྱུ་འདྲ་བོ་ད་རྩ་བ་ནས་ཡལ་ཚར་བ་འདྲ་བོ་ཅིག་ཆགས་པ་རེད། དུས་རབས་13་གྱི་རྗེས་ལ་ལོ་700་གི་བར་དུ་ཨོ་རི་ས་གི་ས་ཆ་འདི་ལ་ནང་པའི་གི་བསྟན་པ་འདི་ཉིད་རེད་བ། མདོ་སྔགས་གཉིས་ཀྱི་བསྟན་པ་འདི་ཉིད་ཉམས་པའི་ད་ཤུལ་ཙམ་ཡང་མཇལ་ཡས་མེད་པ་བྱས་ནས་ལོ་700་གི་བར་དུ་ལུས་པ་རེད། ད་ལོ་700་གི་རྗེས་ལ་དུས་རབས་20་གི་ནང་ལོགས་ལ་སྤྱི་ལོ་1950་གི་རྗེས་ལ་དེ་ནས་Archaeological Survey of India གི་ད་སྔོག་བཤེར་བྱེད་ཡས་འགོ་བཙུགས་ནས་བཟུང་བརྟག་དཔྱད་བྱེད་ཡས་འགོ་བཙུགས་ནས་བཟུང་དེ་ནས་ཨོ་རི་ས་གི་ས་ཆ་ག་བ་ག་ས་ནས་ད་ག་ཚོད་སྔོག་ན་ཡང་དེ་ཙམ་ཐོན་ཡས་ཡོད་པ། རྒྱལ་པོ་ཨ་ཤོ་ཀ་ནས་བཟུང་དེ་ནས་དུས་རབས་11་གི་བར་དུ་ནང་པའི་གི་བསྟན་པ་འདི་ཉིད་མདོ་སྔགས་གཉིས་ཀྱི་བསྟན་པ་འདི་ཉིད་དར་བཞག་རྒྱུ་གི་ད་མཆོད་རྟེན་རྙིང་པ་མང་པོ་ཅིག་སྐུ་རྙིང་པ་མང་པོ་ཅིག་དགོན་པ་དང་མཐོ་སློབ་མང་པོ་ཅིག་དམིགས་བསལ་གྱི་དེ་ནས་སངས་རྒྱས་ཀྱི་རིང་བསྲེལ་མང་པོ་ཅིག་ས་ཡི་འོག་ནས་ད་ཐོན་གྱི་ཡོད་པ་མ་ཟད་ད་དུང་ག་ཚོད་སྔོག་ན་ཡང་དེ་ཙམ་ཐོན་གྱི་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་མ་ཟད་ད་ལྟ་ཡང་དེ་ནས་སྔོག་བཤེར་བྱས་དང་བྱེད་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། དེ་ནས་མཆོད་རྟེན་རྙིང་པ་དང་སྐུ་རྙིང་པ་དང་མཐོ་སློབ་མང་པོ་ཅིག་ཡང་ད་ལྟ་ཡང་མཇལ་ཡོད་པ་ཅིག་ས་ཡི་འོག་ནས་སྔོག་ན་ཡང་ཐོན་ཡས་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་དུས་ཚོད་བར་དུ་ཨོ་རི་ས་གི་མངའ་སྡེ་འདི་ལ་Archaeological Survey of India གིས་སྔོག་བཤེར་བྱས་པ་ལ་བརྟེན་ནས་ནང་པའི་གི་གནས་ག་ཚོད་རྙེད་ཡོད་རེད་ཞུས་པ་ཡིན་ན་200་ལྷག་ཅིག་ནང་པའི་གི་གནས་ནང་པའི་གི་དགོན་པ་དང་མཆོད་རྟེན་200་ལྷག་ཅིག་རྙེད་ཡོད་རེད། ད་200་ཚང་མ་དང་ང་ཚོ་གིས་མཇལ་ཐུབ་པའི་ཡོད་མ་རེད་དེ་ཡིན་ན་ཡང་དེའི་ནང་ལོགས་ནས་རྩ་ཆེ་ཤོས་སྐད་གྲགས་ཆེ་ཤོས་ཡོངས་གྲགས་འདི་ད་ག་འདྲའི་འདྲ་བོ་ཆགས་ཀྱི་ཡོད་མེད་དང་དེ་མཇལ་བ་ཡིན་ན་དེ་ནས་མཇལ་ཁ་ཕྱིན་པ་ཡིན་ན་དུས་ཚོད་རིང་ཐུང་དང་ཐག་རིང་ཐུང་དང་ས་ཆ་ག་བ་ལ་ཡོད་མེད་དེ་ཚོ་ཚང་མ་གི་སྐོར་ལ་དེ་ནས་ལེ་ཚན་རྗེས་མ་ལ་དེ་ནས་དམིགས་སུ་བཀར་ནས་གནས་སྐོར་གྱི་ཆེད་དུ་དམིགས་ནས་ཁྱེད་རྣམ་པ་ཚོ་ལ་ལེ་ཚན་རྗེས་མ་ལ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ད་ཁྱེད་རྣམ་པ་ཚོ་ལ་དེ་ནས་བློ་སྐྱེད་ཆུང་ཆུང་ཡིན་ན་ཡང་རག་པའི་རེ་བ་ཡོད། ལགས་སོ་ཐུགས་རྗེ་ཆེ།